ཐོག་མར་བཞུགས་སྒར་མ་སུ་རི་ལ་ཡོད་རེད། སྤྱི་ཟླ་1960ཐམ་པའི་སྤྱི་ཟླ་5པའི་ཏ་རིག་1ལ་རྒྱལ་བ་རིན་པོ་ཆེ་རྡ་རམ་ས་ལ་ཆིབས་བསྒྱུར་གནང་རེད། དེའི་སྐབས་ལ་ཡང་ཨ་ནི་བདུན་ཕྲག་གཅིག་ཙམ་ཅིག་ལ་ཡང་ཇམ་མུ་ཁུལ་ལ་ཡང་ང་ཚོ་བོད་པ་ལ་དྭགས་ལམ་བཟོ་ལ་འགྲོ་མཁན་མི་མང་མང་པོ་ཅིག་སླེབས་བསྡད་ཡོད་རེད། དེ་ནས་སྤུ་གུ་འདུག་ན། སྤུ་གུ་འདུག་ན་ད་ང་ཚོ་གྲ་སྒྲིག་ད་ཡོད་མ་རེད། ད་ལམ་སང་ཚུར་རྡ་རམ་ས་ལ་ཁྲིད་ཤོག་ཕ་མ་ཚོ་བཏང་གི་འདུག་ན། སློབ་གྲྭ་བཙུགས་ན་དགའ་གི་རེད་མ་གཏོགས་ད་དེ་སྤུ་གུ་ཚོ་ན་ཚ་བྱུང་ན་དཔེ་ཕངས་པོ་རེད་ཟེར། དུ་ཁོང་ཕར་ཕེབས་རེད། ཚང་མ་རུག་རུག་བྱས་བྱས་སྤུ་གུ་ཚོ་ལ་དེ་ཁ་ལག་བཟོས་ཇ་བཟོས་སྤུ་གུ་ཚོ་སྤྲད། ཨ་ནི་སང་ཉིན་དེ་ང་ཚོས་ཆུ་ཚ་པོ་བཟོས་བྱས་སྤུ་གུ་དེ་ཚང་མ་སོག་པོ་བཀྲུས་དུག་ལོག་དེ་ཚོ་བཀྲུས་བྱས་སྣུམ་བྱུག་གཙང་མ་ཞིབ་བཟོས་ཡིན། ཆུ་ཚོད་3པ་ལངས། ཨ་ནི་སོ་སོ་ཡར་ཅིག་ཀུན་སློང་འདྲ་བྱས་མེད་ན་ཀུན་སློང་འདྲ་ཏོག་ཙམ་བྱས། དེ་ནས་ཡར་ལངས་གྲྭ་རྣམ་གསུམ་ཡོན་གད་རྒྱབ་ཡོན་ཆབ་ཕུལ། དེ་ནས་ཕྱག་དེ་བཙལ། ཨ་ནི་གཙུག་ལག་ཁང་ལ་སྐོར་ར་ལ་ཕྱིན། ཚུར་ཡོང་ཆུ་ཚོད་10པ་ཙམ་སླེབས་ཀྱི་འདུག་དེ་ནས་ཇ་བཏུང་། ཨ་ནི་སོ་སོའི་ཁས་ལེན་བྱེད་ཡོད་རེད་བ། ཁས་ལེན་མང་པོ་ཞུ་ཡོད་རེད་བ། དེ་ཚོ་དཔེ་ཆ་དེ་ཚོ་ཀློག་མིང་ལ་ལྷག་པ་ལབ་དགོས། ལྷག་པ་སྒྲོལ་མ་ལབ་དགོས། ཨ་མ་61ལ་འཛུལ་བ་ཡིན། 61ལ། ཨ་ནི་ཕ་མ་གང་ག་ལོ་སྐུ་ལུས་རྒྱུགས་ལ་ཞིག་སྤུ་གུ་ཚང་མ་ལ་དེར་བཙུད་ཤག་ཨ་ནི་དེ་ཡུལ་གང་ལ་བུ་ཚོ་གང་ལ་མཐུན་རྐྱེན་ཞེ་དྲག་ག་གེ་ཡོད་མ་རེད། དཔེ་དཀའ་ལས་དཔེ་དཀའ་ལས་རེད། སྤུ་གུའི་གནས་སྟངས་སྐྱོ་པོ་རེད་རྒན་ལགས། ཨ་ནི་དཔེ་དེ་ང་ཚོ་གི་ང་ཚོ་ལས་ཀ་བྱེད་ལ་དཔེ་དཀའ་ངལ་ཡོད་ད་རྒན་ལགས། ངའི་མིང་བསམ་འགྲུབ་སྒྲོལ་མ་ཡིན། མཐུན་རྐྱེན་ཡོད་མ་རེད། ཨ་ནི་ཉལ་ས་དེ་ཚོ་ཡིན་ནའི་ནི་སྤུ་གུ་ཉལ་ཁྲི་དང་ནི་ཆ་ཚང་ཉལ་ཆས་དེ་ཚོ་འདང་ངེས་ཡོད་མ་རེད། ད་ད་ལྟ་ནི་སྐྱིད་པོ་རེད། སྐྱིད་པོ་རེད། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དངོས་གནས་སྐྱིད་པོ་རེད། ད་སོ་སོས་ཆོས་བྱེད་མ་ཐུབ་ན་སོ་སོ་སྡུག་གྱོང་རེད་མ་གཏོགས། ད་གཞན་ཆོས་བྱེད་ན་ནི་ད་དངོས་གནས་དུས་ཚོད་གང་ག་སྤྲད་གནང་ཡོད་རེད། རེད་བ།